ང་ད་སིམ་ལ་སློབ་གྲྭ་སིམ་ལ་གཏན་ཉིན་སློབ་གྲྭའི་གི་སློབ་སྤྱི་པད་མ་རྒྱལ་མཚན་ཡིན། ངས་དེ་རིང་སློབ་གྲྭའི་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། སློབ་གྲྭ་དེ་1962ལོ་ལ་བཙུགས་བཞག་པ་ཞིག་དང་། 62ནས་ད་ལྟ་2021ཕྱི་ཟླ་12བར་དུ་བོད་སློབ་འཛིན་ཚོགས་ཁོངས་དང་། 21ཕྱི་ཟླ་12ནས་ད་ལྟ་བར་དུ་ད་ལྟ་མུ་མཐུད་བྱས་ད་ལྟ་སམ་བྷོ་ཊ་བོད་སློབ་ཚོགས་པའི་ཁོངས་གཏོགས་ལ་ཡིན་པ་ཞིག་རེད། སློབ་གྲྭ་དེའི་ནང་ལ་སློབ་ཕྲུག་སློབ་སྦྱོང་བྱེད་ཡར་ཐོན་མཁན་དེ་འཛིན་གྲྭ་སྔོན་འགྲོ་ནས་བྱས་རྗེས་འཛིན་གྲྭ་12བར་དུ་ཐོན་མཁན་ཆགས་ཡོད་རེད། དེ་ནང་ད་ལྟའི་དེ་རིང་གི་ཉིན་མོ་འདི་ལ་ང་ཚོའི་སློབ་གྲྭ་ནང་ལ་སློབ་ཕྲུག་བརྩིས་པ་ཡིན་ན་བོད་པའི་སློབ་ཕྲུག་33བྱས། ཧི་མ་ལ་ཡ་42། དེ་ནས་རྒྱ་གར་གྱི་ཉིན་མོའི་སློབ་གྲྭ་དེ་ནས་226བྱས་རྗེས་ཁྱོན་བསྡོམས་སློབ་ཕྲུག་301དང་། དེ་ནང་སློབ་ཕྲུག་དེ་ཚོར་ལམ་སྟོན་གནང་མཁན་གྱི་ལས་བྱེད་ཁོངས་ནས་ལས་བྱེད་43དེ་ནང་སློབ་གྲྭ་ལ་ཡོད། འདི་ང་ཚོའི་སློབ་གྲྭའི་གི་ཞོགས་འཛོམས་ཚོགས་ས་དང་རྩེད་ཐང་བྱས། དེ་ཉལ་ཁང་དེ་ཞོགས་འཛོམས་ཚོགས་བཞིན་པ་ཅིག་བྱས། དེ་ང་ཚོ་སློབ་གྲྭའི་འཛིན་ཁང་གི་ཆ་ཤས་ཅིག་བྱས། དེ་ང་ཚོ་སློབ་གྲྭའི་ཞལ་འདོན་ཚོགས་ཁང་། དེ་འཛིན་ཁང་འདྲ་མིན་ཡོད་པ་དེ་ཚོ་སྒོ་ནས་འཛིན་ཁང་གཅིག་བྱས། ང་ཚོའི་སློབ་གྲྭའི་གི་སློབ་ཕྲུག་ཚོའི་ཆབ་ཁང་དང་། ཡིག་ཚད་ཀྱི་སྡེ་ཚན་བྱས། སི་ཊཕ་རུམ། ལས་ཁུངས་ཀྱི་ལས། སློབ་གྲྭའི་ལས་ཁུངས། ལས་བྱེད་བཞི་ལས་ཁུངས་ནང་ལས། སློབ་གྲྭ་ཕྲུ་གུ་ཚོའི་ཆེད་དུ་རྩེད་ར་ཆུང་ཆུང་ཕྲུ་གུ་ཆུང་བ་ཚོའི་དམིགས་བསལ་སྤྱིར་བཏང་བེད་སྤྱོད་ཚང་མས་བྱས་ཡོད་བྱས། སློབ་གྲྭའི་རྒྱབ་ཕྱོགས་ནས་རེད། འཛིན་ཁང་གི་རྒྱབ་ཕྱོགས་ནས་ཡིན། དེ་མ་ཟད་གཞི་རིམ་འོག་མའི་གི་འཛིན་ཁང་དང་དཔེ་མཛོད། ང་ཚོ་རིགས་ལམ་གྱི་འཛིན་གྲྭའི་ཆོས་དགེ་འདི་ཚོ་ཕེབས་པ་བྱས། འཛིན་ཁང་རྙིང་པ་ད་ལྟ་འཛིན་གྲྭ་རྒན་པ་བདུན་པ་ནས་དགུ་པ་བར་དུ་བྱས། སློབ་གྲྭའི་ནང་ལ་ཉལ་ཁང་ཡོད་སོང་ཙང་དེའི་སྨན་ཞབས་པ་དེ་ནས་ལམ་སྟོན་པ་བྱས། དེ་ནས་སློབ་གྲྭའི་ནང་ལ་ད་ལྟ་ཀམ་པུ་ཊར་གློག་ཀླད་སྡེ་ཚན་གྱི་འཛིན་ཁང་བྱས། སློབ་ཕྲུག་ཚོའི་ཞལ་ལག་མཆོད་ས་བྱས། དེ་ནས་མང་ཚོགས་སློབ་གྲྭ་ལས་བྱེད་43ཡོད་པ་ནས་ལས་བྱེད་30ཙམ་ལས་ཤག་ཐོབ་ཀྱི་ཡོད་པ་དེ་ལས་ཤག་དེ་ཚོ་བྱས། སློབ་གྲྭའི་དཔེ་མཛོད་ཁང་། དེ་ནི་ང་ཚོ་བུ་ཚོ་ཉལ་ཁང་། སློབ་ཕྲུག་ཚོའི་ཉལ་ཁང་བྱས། འདི་ང་ཚོ་སློབ་གྲྭའི་ངོ་སྤྲོད་མདོར་བསྡུས་ཤིག་ཡིན་ཞུ་བ་ཡིན།